ད་དེ་སྤྱོད་འཇུག་ནས་གསུང་ཡག་ནང་བཞིན་རེད། ད་ག་ད་ལུས་ཐོག་མར་ཆགས་ཡག་དེ་ཨེ་ནི་ཕ་མའི་ཨེ་ནི་ཁུ་ཁྲག་གི་ད་ས་བོན། ཁུ་ཁྲག་གི་ས་བོན་ཁོ་རང་འདུག་བརྩིས་པ་ཡིན་ན་མི་གཙང་བའི་རྫས་རེད། དེ་ལས་གྲུབ། དེ་ལས་གྲུབ་པའི་ད་ལུས་འདི་ཨེ་ནི་གང་ལྟར་ཅིག་མི་གཙང་བའི་འཁྲུལ་འཁོར་རང་རེད་འདུག་ག། ཅིག་ཁ་ཟས་ཡིད་དུ་འོང་བ་ཅིག་ག་ཚད་ཅིག་ད་ཡིད་དུ་འོང་བ་ག་ཚད་ཡོད་ནའི་རེད། བཏུང་བ་ཡིད་དུ་འོང་བ་ག་ཚད་ཡོད་ནའི་རེད། ཐ་མར་དེ་བཤང་བ་དང་གཅི་བ་ལ་འགྲོ་བསྡད་ཡ་ཅིག་རེད་པ་ད། ད་བྱས་ཙང་ཀ་ལུས་འདི་མི་གཙང་བའི་འཁྲུལ་འཁོར་རེད། གང་ལྟར་ལུས་འདི་སྤྱིར་བཏང་ལ་བཤད་པ་ཡིན་ན་བསམ་བློའི་ཐོག་ནས་ཅིག་རྣམ་དཔྱོད་ཅིག་བཏང་མ་ཐུབ་ན་ལུས་འདི་བཤང་གཅི་བཟོ་མཁན་བཟོ་ཞིག་འདུག་ག། མི་སོང་། ས་དེ་འདྲ་ཡིན་དུས་ཙང་ནས་ལུས་ཀྱི་ཁོ་ངོ་བོར་དེ་བལྟས་པ་ཡིན་ནའི་ཅིག་ཤ་ཁྲག་རུས་གསུམ། ཁོའི་འབྲས་བུའམ་བྱེད་ལས་དེ་བརྩིས་པ་ཡིན་ནའི་གང་ལྟར་ཅིག་བཤང་གཅི་མི་གཙང་བ་དང་བཟོ་མཁན་ཅིག་དེ་འདྲ་ཆགས་ཡོང་དུས་ཙང་ནས་ད་ལུས་ལ་ཡ་དཔེ་སྲེད་པ་བྱ་ཡོད་མ་རེད། ད་འདི་གསུང་གི་ཡོད་རེད། ལུས་ག་ས་ལུས་མི་གཙང་བ་རེད། ངལ་བ་འབྲས་བུ་མེད་པར་འབྱུང་། བརྟེན་པར་བྱེད་པ་འགའ་ཞིག་ལ། སྲ་སྲེད་ལྡོག་པ་མེད་བཞིན་དུ། མ་རེད། སྲ་སྲེད་ལྡོག་པ་མེད་ཇི་བཞིན། བརྟེན་ཞེན་པ་ཡི་མི་རྣམས་ལ། འདོད་བདེ་མ་རེད། འདོད་རེ་འཕེལ་བ་དེ་བཞིན་ནོ། ད་འདི་གིས་ལུས་མི་གཙང་བ་ཡིན་པ་དེ་གསུངས་ཡོང་གི། ད་དེ་དངོས་གནས་རེད་ཤག་ད། ཅེས་ལུས་འདི་ད་སྤྱོད་འཇུག་ནས་གསུངས་ཡ་འདི་རེད། ཐོག་མར་པགས་པའི་ཁ་དེ་ཕར་ཅིག་ཕྱེ་ན། འདིའི་ནང་གི་ཨེ་ནི་རྒྱུས་པ་དང་ཨེ་ནི་ཤ་དང་དེའི་དེ་མང་ཅིག་པའི་ཞེ་སྡང་ལོག་ཡང་ཅིག་ཡོད་རེད་པ་ད། དེ་ནས་ཕར་ཕྱིན་ནས་རུས་པ་རྐང་གི་བར་དུ་བརྟག་པར་བྱ་གསུངས་པ་ནང་བཞིན། ཨེ་ནི་ལུས་རང་ནང་དུ་བལྟས་པ་ཡིན་ནའི་ཨེ་ནི་ཅིག་གློ་བ་དང་མཆིན་པ་དང་ཅིག་སྙིང་དང་ཅིག་དེའི་དེ་ཨེ་ནི་རྒྱུ་མ་དང་དེའི་བསམ་བློ་ཅིག་བཏང་། ཨེ་ནི་མགོ་ལ་བསམ་བློ་བཏང་པ་ཡིན་ནའི་ཨ་མོ་དེ་ཀླད་པའི་འགྲོ་སྟངས་ཀྱི་འདུག་བསམ་བློ་ཞིག་བཏང་ན། ཚན་རིག་པ་དང་ཀླད་པ་འགྲེལ་བཤད་རྒྱག་མཁན་དེ་ཚོའི་གྲས་ཀྱིས། མིའི་ཀླད་པ་ཁོ་རྫས་རུ་གཅིག་ཕ་ག་སོང་རེད། རྫས་རུ་གཅིག་ཕ་གི་ཆུ་བྱས། ག་འདྲ་བས་འགྱིག་ནང་བཞིན་ཞིག་བསྡད་རེད། ངས་ཁ་སང་རང་ཡིན། ང་ཕ་གི་ཚན་རིག་པ་མཉམ་དུ་ཐུག་བྱས་སྐད་བཤད་ཙ་ནས་ཨོ་མིའི་ཀླད་པ་ཅིག་ཁོ་འགྱིག་ནང་བཞིན་བཟོས་བཞག་པ་ཞིག་འདུག་འདི་ངའི་ལག་པ་བསྐུར་རེད། བོ་ཚན་རིག་པ་དེ་འགྲེལ་བཤད་རྒྱག་གི་རྒྱག་གི། དང་པོ་ཏོག་ཙམ་ཉར་བསྡད་པ་ཡིན། ག་ཚོད་ནས་ཏོག་ཙམ་མ་བསྡད་པ་བྱུང་སྟེ། ཀླད་པ་ཞིག་ལག་པ་ཉར་བྱས་དེ་བྱས་ཙང་ཀ་དེ་ང་བྱས་ཙང་ཀ་ཀླད་པ་ཅིག་བི་རྫས་ཀྱི་ནུས་པས་ཕར་འགྱིག་ནང་བཞིན་ཆགས་བསྡད་པ་ཞིག་ལག་པ་ཉར་དེ་མ་བསྡད་ཞིག་ཡོད་རེད། ངོ་ཐོག་བྱས་ན་ང་རའི་ཀླད་པ་དང་ནི་ཆགས་བསྡད་པ་རེད་ད། རོ་ཡ། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ལུས་ཁོ་རའི་ངོས་ནས་བཤད་པ་ཡིན་ན་ད་རྦད་དེ་མི་གཙང་བའི་གོང་བུ་རེད་ཤག་དངོས་གནས་མི་གཙང་བའི་གོང་བུ། ཕྱི་ལོགས་ལ་པའི་བཟོ་ལྟ་རེ་བཟོས་པའི་ཚུལ་ཁྲིམས་རེ་བྱུག་ཅེས་པའི་འདྲ་མི་འདྲ་ཞིབ་བྱ་ག་བྱས་ནས་གང་ལྟར་ལུས་དེ་མི་གཙང་བ་རང་བཞིན་རེད་འདུག་བ། བྱས་ཙང་མི་གཙང་བའི་བུམ་པ་ལ་ཅིག་རྒྱན་རུ་ཞིབ་བཏགས་པའི་བཟོ་འདྲ་ཅིག་ད་ལྟ་དེ་སྤྱོད་འཇུག་ནས་དེ་ཡོད་རེད། དེ་གསུངས་ཡོད། དེ་དངོས་གནས་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ད་སྤྱིར་བཏང་ད་དེ་རིང་ཁ་སང་དངོས་པོ་ཡར་རྒྱས་ཕྱིན་པའི་ལུང་པ་དེ་ཚོ་འདྲ། ད་དངོས་པོ་གཙོ་བོ་དེ་གཟུགས་སྒྲ་དྲི་རོ་རེག་བྱ་དེ་དེ་རེད། ས་ད་དེ་ཡིན་དེ་གི་ཨ་ནི་གཟུགས་ཡིད་དུ་འོང་བ། ཨ་ནི་འོ་དེ་འདྲ་གི་ཐོག་ནས་ད་ཧ་ལམ་ཅིག་ད་ལྟའི་འཛམ་བུ་གླིང་དངོས་པོ་ཡར་རྒྱས་ཕྱིན་བསྡད་པའི་ལུང་པའི་གོམས་གཤིས་རུ་ཁོ་ར་ཅིག་གཟུགས་སྒྲ་དྲི་རོ་རེག་བྱ་འདོད་ཡོན་གྱི་ཆོས་ད་ག་རྐྱང་རྐྱང་ཅིག་དང་དོད་བྱས་ནས་ལྷུར་ལེན་པའི་བཟོ་འདྲ་ཅིག་ལོ་གཅིག་ཅིག་ང་དེ་བོམ་བེ་ནས་ཡོང་བའི་རྒྱ་གར་ཁྱིམ་ཚང་དེ་འདྲའི་སྤུ་གུ་ཁ་ཤས་ཤིག་འདུག་དེའི་བྱང་ཚོ་ཐུག་རེད། ཨེ་ནི་ཁོ་ཚོ་གིས་ད་ང་ཚོ་སྐད་ཆ་བཤད་བྱས། ཨེ་ཁྱོད་རང་ཊེ་ལེ་བི་ཤན་ལྟ་གི་ཡོད་པས་ཟེར། ངས་གསར་འགྱུར་ཉན་གི་ཡོད་ཟེར། གཞན་གྱིས་ལྟ་གི་མེད་བྱས་ཡིན། འོ་ན་ཉི་མ་ག་དུས་སྐྱེལ་གི་ཡོད་ཟེར། བྱས་ཙང་ས་དེ་འདྲ་ཡིན་དུས་ཨ་ནི་ང་བསམ་བློ་འཁོར་རེད། ཨ་ཏི་སྙིང་རྗེ་སྤུ་གུ་ཚོ་པས་ད་པས་ཉི་མ་ཉིན་མཚན་ཞིག་པས་ད་ཊེ་ལེ་བི་ཤན་བལྟས་བྱས་དེ་བསྡད་དུས་ཡོད་པ་དེ་གཞི་ནས་ང་ཚོར་རེད་ད། ས་དེ་འདྲ་ཡིན་དུས། འཛམ་བུ་གླིང་འདིའི་སྒང་ལ་ཡ། ད་དངོས་པོ་ཡར་རྒྱས་རྐྱང་རྐྱང་བསམ་བཏང་ནས་འདི་འདི་སྒོ་ལྔའི་ཤེས་པ་རྐྱང་རྐྱང་ལ་བརྟེན་བསྡད་པ་མ་གཏོགས་ཡིད་བློར་བསམ་བཏང་མི་འདུག་བ། ས་དེ་འདྲ་ཡིན་དུས་ད། བདེ་སྐྱིད་ཀྱི་རྩ་བ་རུ་དེ་ཡིད་བློའི་སྒང་ནས་གྲུབ་དགོས་ཡོད་རེད་པ་ད། དེ་འདྲ་ཡིན་དུས་ག་ད་ཡིད་བློ་ལ་ཡ་དོ་སྣང་ཁོ་ར་མ་བྱས་པ་བྱས། གཟུགས་སྒྲ་དྲི་རོ་རེག་བྱ། ཨ་ནི་རེག་བྱ་ནང་ནས། འཁྲིག་པའི་རེག་བྱ། ལ་ལ། ད་འདི་རྐྱང་རྐྱང་རུ་ཅིག་ཞེ་པོ་ཅིག་གི་པའི་མི་ཚེའི་སྙིང་པོ་རུ་ཅིག་རྩིས་བྱས་འདུག་སེ་འགྲོ་བསྡད་ཀྱི་འདུག་ག།